བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ཆིབས་བསྒྱུར་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་ལྟར། ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཨིན་ཌི་ཡ་ནའི་ནང་ལ་མི་མང་ཁྲི་ཚོ་གཅིག་ལྷག་ཙམ་ཞིག་ལ་གསུང་བཤད་གནང་བའི་སྐབས་སུ། ཨ་མི་རི་ཀས་འཛམ་གླིང་གི་ཞི་བདེ་དང་རང་དབང་གི་དོན་དུ་ནུས་ཤུགས་གང་ཡོད་འདོན་དགོས་པའི་བཀའ་སློབ་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་གྲོང་ཁྱེར་ཨིན་ཌི་ཡ་ན་པོ་ལིས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། གོང་ས་མཆོག་ནི་སྙན་འཇེབས་རོལ་དབྱངས་ཀྱིས་བསུས་ཏེ། གཟའ་པ་སངས་ཉིན་ཚོགས་ཁང་ཆེན་མོ་ཁོན་སི་ཀོ་ཕིལ་ཌི་ཧའུ་སི་ཟེར་བའི་ནང་དུ་ཕེབས་ནས། དེང་གི་དུས་འདིར་ཤེས་རབ་དང་བྱམས་སྙིང་རྗེ་ཉམས་ལེན་བྱེད་ཕྱོགས་ཀྱི་ཐད་ལ་གསུང་བཤད་གནང་སྟེ། ཨ་རིའི་མང་ཚོགས་ལ་འཛམ་གླིང་འདི་ཡང་དག་པའི་ལམ་ཁ་རུ་ཁྲིད་པའི་ནུས་ཤུགས་ཡོད་ཅེས་གསུངས་ཡོད། Here, democracy, open society, transparent, and independent judiciary, these are the basic sort of potential. དམངས་གཙོ་དང་སྤྱི་ཚོགས་སྒོ་འབྱེད། ཕྱི་གསལ་ནང་གསལ། སྒེར་ཚུགས་ཀྱི་ཁྲིམས་འཛིན་ལས་ཁུངས་ཡོད་རྒྱུ་ནི་ཞི་བདེའི་སྤྱི་ཚོགས་ཤིག་འཛུགས་པའི་གཞི་རྩ་ཡིན། ཨ་མེ་རི་ཀ་བ་ཞིག་ཡིན་པའི་ངོས་ནས་ཁྱེད་ཀྱིས་རིམ་པ་གཉིས་ཏེ། གཅིག་ནི་སོ་སོའི་ཁྱིམ་ཚང་གི་ཁེ་ཕན་གྱི་ངོས་དང་། གཉིས་ནས་འཛམ་གླིང་ཡོངས་ཁྱབ་རང་བཞིན་གྱི་བསམ་བློ་བཏང་སྟེ། འཛམ་གླིང་ག་ས་གང་དུ་དཀའ་ངལ་འཕྲད་ན། ཁྱེད་ཀྱི་རྒྱལ་ཁབ་འདིར་ཡང་དཀའ་ངལ་འཕྲད་པ་ཡིན་པས། ཁྱེད་ཚོས་བསམ་བློ་རྒྱ་ཆེན་པོ་གཏོང་རྒྱུ་ནི་གལ་ཆེ་ཞེས་གསུངས་ཡོད། གོང་ས་མཆོག་གིས་ད་རུང་ཞི་བདེའི་འཛམ་གླིང་ཞིག་བསྐྲུན་པར་མང་ཚོགས་ལ་ནང་སེམས་ཀྱི་ཞི་བདེ་ཡོད་དགོས་པ་དང་། དེ་ནི་དཔལ་འབྱོར་དང་བདག་དབང་འབའ་ཞིག་གིས་མངོན་འགྱུར་བྱེད་མི་ཐུབ་ཅེས་གསུངས་ཡོད། Money cannot bring. Material facility cannot bring. Power cannot bring. But instead, contrarily, power bring more. སྒོར་མོ་དང་ཟང་ཟིང་གི་རྒྱུ་ནོར་བདག་དབང་གིས་ནང་སེམས་ཀྱི་ཞི་བདེ་བསྐྲུན་མི་ཐུབ། དེ་ལས་ལྡོག་སྟེ་བདག་དབང་དང་སྒོར་མོ་ཡིས་སེམས་ཁྲལ་དང་འདོད་རྔམ་ཆེན་པོ་སློང་སྲིད། ཁེ་ལས་ཆེན་པོ་སྦྱིན་བདག་སོགས་ཡིན་པའི་ངའི་གྲོགས་པོ་ཨ་སྒོར་དུང་ཕྱུར་མང་པོ་ཡོད་མཁན་རྣམས་ལ་ངས་ཀུ་རེ་བྱས་ནས། ཁྱེད་ཚོ་ནི་དཔལ་འབྱོར་གྱི་བྲན་གཡོག་ཏུ་གྱུར་ཡོད་ཅེས་བཤད་ཀྱི་ཡོད་ལ། ཁོ་ཚོར་ནང་སེམས་ཀྱི་ཞི་བདེ་ཡོད་དཀའ་བ་དང་། བརྣབ་སེམས་དང་གནོད་སེམས་སོགས་ཆེ་རུ་འགྲོ་བ་རེད་ཅེས་གསུངས་ཡོད། གོང་ས་མཆོག་གིས་ད་རུང་འགྲོ་བ་མིའི་བཟང་སྤྱོད་དར་སྤེལ་གཏོང་སྟངས་ནི་རིགས་གསུམ་ལ་བསྡུ་ཐུབ་ཅེས་གསུངས་ཡོད། One theistic way, God, tremendous faith to God. That's one way to promote inner values. གཅིག་ནི་ལྷ་དཀོན་མཆོག་ལ་དད་པ་རྩེ་གཅིག་བྱས་ནས་ནང་སེམས་ཀྱི་ཡོན་ཏན་གོང་འཕེལ་གཏོང་རྒྱུ་དང་། གཉིས་ནི་རྒྱ་གར་ནས་མཆེད་པའི་ནང་ཆོས་སོགས་སུ་གསུངས་པ་ལྟར། ནང་སེམས་ཀྱི་ཡོན་ཏན་གོང་འཕེལ་གཏོང་རྒྱུ། གསུམ་ནི་ཆོས་ལུགས་དང་མ་འབྲེལ་བའི་ངོས་ནས་ནང་སེམས་ཀྱི་ཡོན་ཏན་གོང་འཕེལ་གཏོང་རྒྱུ་དེ་གསུམ་ཡིན་ཞེས་གསུངས་ཡོད། གོང་ས་མཆོག་ནི་ཨ་རིའི་མངའ་སྡེ་ཨིན་ཌི་ཡ་ན་གི་གྲོང་ཁྱེར་སྦུ་ལུ་མིན་ཐན་གྱི་ནང་དུ་རྟེན་གཞི་བྱས་ཡོད་པའི་བོད་དང་སོག་པོའི་ཆོས་རིག་བསྟི་གནས་ཁང་དང་། མངའ་སྡེ་གཞུང་གི་བསྟི་གནས་གྲོང་ཁྱེར་ཨིན་ཌི་ཡ་ན་པོ་ལི་སི་རུ་རྟེན་གཞི་བྱས་ཡོད་པའི་ཆོས་ལུགས་རིས་མེད་ཀྱི་ལྟོགས་ངལ་སེལ་བའི་ལས་དོན་ཚོགས་པ། ཨིན་ཌི་ཡ་ན་ནང་པའི་མཐུན་ཚོགས་བཅས་ཀྱིས་གདན་འདྲེན་ཞུས་པ་ལྟར་གསུང་བཤད་འདི་གནང་བ་ཡིན་ཞིང་། གོང་ས་མཆོག་གིས་ད་རུང་ཆོས་ལུགས་རིས་མེད་ཀྱི་མཐུན་སྒྲིལ་མཉམ་གནས་གོང་འཕེལ་གཏོང་རྒྱུ་ནི་སྐུ་ཚེ་གང་བོའི་ནང་གི་ཕྱག་ལས་གཙོ་བོ་ཞིག་ཡིན་ལ། དེ་ནི་མངོན་འགྱུར་བྱེད་ཐུབ་པ་ཞིག་ཡིན་ཞེས་གསུངས་ཡོད། We can do that because in spite of different philosophy, different sort of history. དེ་ནི་མངོན་འགྱུར་བྱེད་ཐུབ། ལྟ་གྲུབ་མི་འདྲ་བ་དང་ལོ་རྒྱུས་མི་འདྲ་བ་སོགས་ལ་བརྟེན་ནས་ཆོས་ལུགས་འདྲ་མིན་བྱུང་ཡོད་ན་ཡང་། ཆོས་ལུགས་གཙོ་བོ་དག་གིས་དོན་གནད་གཅིག་ངོ་སྤྲོད་བྱེད་བཞིན་པ་དེ་ནི་བྱམས་སྙིང་རྗེ་དང་བཟོད་སྒོམ། གུ་ཡངས་པོ། རང་ཚོད་འཛིན་པ། ཚུལ་ཁྲིམས་སྲུང་བ་བཅས་བྱེད་ཀྱི་ཡོད། ངས་བལྟས་ན་ཆོས་ལུགས་གལ་ཆེན་འདི་དག་གིས་ད་རུང་གཙོ་བོར་རང་གཅེས་འཛིན་གྱི་བསམ་བློ་ཆུང་དུ་གཏོང་གི་ཡོད་ཅེས་གསུངས་ཡོད། གོང་ས་མཆོག་གིས་དུས་ཚོད་གཅིག་དང་ཕྱེད་ཀ་ཙམ་གྱི་རིང་གི་གསུང་འཕྲིན་གྱི་སྐབས་སུ་བཟའ་འཁོན་དང་། དེང་རབས་འཕྲུལ་རིག་ལག་རྩལ་སོགས་ཀྱི་ཐད་དྲི་བ་དྲིས་ལན་ཀྱང་མང་དུ་གནང་ཡོད་ལ། མཚམས་མཚམས་ལ་ཀུ་རེའི་རྩེད་མོའང་གནང་ཡོད། གོང་ས་མཆོག་གི་གསུང་འཕྲིན་གནང་གྲུབ་རྗེས་མང་ཚོགས་ཀྱིས་ཐུགས་རྗེ་ཆེ་ཞུ་བའི་ཐལ་མོ་རིང་དུ་བརྡབས་ཡོད། དེ་བཞིན་དུ་ཚོགས་འདུ་གོ་སྒྲིག་པ་ཞིག་ཡིན་པའི་དགེ་རྒན་ཆེན་མོ་དང་ཨིན་ཌི་ཡ་ན་ནང་པའི་མཐུན་ཚོགས་ཀྱི་འགན་འཛིན་ལོ་རེན་སི་གྷར་སི་ཊན་གྱིས་ཉིན་དེ་གི་ཡོང་འབབ་ནི་ཨ་སྒོར་1023000་ཡིན་པ་དང་། དེ་ནི་ཨིན་ཌི་ཡ་ན་ནང་པའི་མཐུན་ཚོགས་ཀྱིས་ཚང་མ་ཞལ་འདེབས་བརྒྱབ་པར་བརྟེན། གོང་ས་མཆོག་གིས་ཞལ་བཞེས་གནང་བ་ལྟར། བོད་དང་སོག་པོའི་ཆོས་རིག་བསྟི་གནས་ཁང་དང་། ཆོས་ལུགས་རིས་མེད་ཀྱི་ལྟོགས་ངལ་སེལ་བའི་ལས་དོན་ཁང་གིས་བགོ་བཤའ་རྒྱག་རྒྱུ་ཡིན་ལ། ཚོགས་པ་དེ་གཉིས་ཀྱིས་ད་རུང་ཡོང་འབབ་དེ་ཚང་མ་ནི་དགེ་ཕན་གྱི་ཕྱོགས་སུ་འབུལ་རྒྱུ་ཡིན་ཞེས་ཁས་ལེན་དམ་བཅའ་གནང་བ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་དེ་རིང་ཞོགས་པ་གྲོང་ཁྱེར་བྷུ་ལུ་མིན་ཐན་ནས་མངའ་སྡེ་འདི་གི་རྒྱལ་ས་ཨིན་ཌི་ཡ་ན་པོ་ལིས་ཏུ་ཕེབས་ཏེ་མི་ཁྲི་ཚོ་1་ལྷག་ལ་བྱམས་སྙིང་རྗེ་དང་འབྲེལ་བའི་གསུང་འཕྲིན་འདི་སྩལ་བ་རེད། གསུང་འཕྲིན་འདི་སྩལ་གྲུབ་པའི་རྗེས་སུ་༸གོང་ས་མཆོག་ནི་ཨ་མེ་རི་ཁའི་མངའ་སྡེ་མི་ནི་སོ་ཊ་ལ་ཕེབས་ཀྱི་ཡོད་པ་དང་། དེ་གི་རྗེས་སུ་༸གོང་ས་མཆོག་ནི་མུ་མཐུད་དུ་ཨ་མེ་རི་ཁའི་མངའ་སྡེ་ཝིས་ཀོན་སིན་དང་གྲོང་ཁྱེར་ནིའུ་ཡོར་ཁ་ལ་ཕེབས་ཏེ་མཛད་འཕྲིན་མང་དུ་སྐྱོང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཨིན་ཌི་ཡ་ན་པོ་ལི་སི་གི་ཚོགས་ཁང་ཆེན་མོའི་ནང་ནས་གནས་ཚུལ་འདི་སྤེལ་བ་ཡིན། ད་ལྟ་གོང་དུ་པད་མ་རྡོ་རྗེ་ལགས་ཀྱིས་གསུངས་དོན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་དབུས་མངའ་ཁུལ་ཁག་གི་ནང་ལ་ཉི་མ་དྲུག་ཙམ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་ལྟར། རེས་གཟའ་ཟླ་བའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝིས་ཀོན་སིན་མངའ་སྡེ་ནས་ཕེབས་ཐོན་གནང་སྟེ། ནུབ་དབུས་མངའ་སྡེ་ཨ་ཡོ་ཝའི་ནང་ལ་ཞབས་སོར་འཁོད་ཡོད་པས། དེ་ནི་མངའ་སྡེ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཐོག་མ་དེ་ཡིན་པ་རེད། དེ་ཡང་ཕྱི་ཚེས་18་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཡོ་ཝའི་མངའ་སྡེའི་ནང་ལ་མཛད་རིམ་དངོས་གཞི་དབུ་འཛུགས་མཛད་དེ། དེའི་ཉིན་གྱི་སྔ་དྲོ་ཆུ་ཚོད་9:30་ནས་11:30་ཀའི་བར་བྱང་ཕྱོགས་ཨ་ཡོ་ཝ་མངའ་སྡེའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་སློབ་གྲྭའི་དགེ་སློབ་དང་མི་མང་སྟོང་ཕྲག་བཞི་ལྷག་ཙམ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོས་དགའ་བསུ་ཞུས་པ་དང་འབྲེལ། གཙུག་ལག་སློབ་གྲྭ་ཆེན་མོ་དེའི་དབུ་འཛིན་སྐུ་ཞབས་བེན་ཇི་མིན་ཨེ་ལན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུའི་གསུང་བཤད་གནང་བའི་རྗེས་སུ། དེའི་ཉིན་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་འཚེ་མེད་ཞི་བའི་འཛམ་གླིང་ཞིག་གི་ཆེད་དུ་ཤེས་ཡོན་སློབ་ཁྲིད་ཞེས་པའི་བརྗོད་གཞིའི་ཐོག་ལ་༸གོང་ས་མཆོག་གིས་གསུང་བཤད་གནང་ཡོད་པ་རེད། Wherever I go, I always, you see, make clear. ངས་ཡུལ་གང་དུ་ཕྱིན་ཀྱང་མི་ཚོར་དུས་རྒྱུན་དུ་ཤེས་ཡོན་སློབ་གསོ་དང་ལས་རིགས་སྒྱུ་རྩལ་སོགས་དེ་དག་ཚང་མ་མཐའ་དོན་དུ་ནང་སེམས་ཀྱི་ཀུན་སློང་བཟང་པོ་ཞིག་དང་འབྲེལ་བ་ཡོད་པ་དགོས་པ་དེ་གལ་ཆེན་པོ་ཡིན་པ་ཡང་ཡང་ནན་བརྗོད་བྱེད་ཀྱི་ཡོད། ཡང་དེའི་ཉིན་མོ་ཕྱི་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་རིག་རྩལ་གྱི་ནུས་པ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ཡོ་ཝ་མངའ་སྡེ་འདིའི་ནང་ལ་ཞབས་སོར་འཁོད་པའི་ཕྱི་དྲོ། རྒྱ་རིགས་མི་མང་ཚོགས་ཁག་ཞིག་དང་མཇལ་འཕྲད་གནང་སྟེ། བོད་རྒྱའི་འབྲེལ་ལམ་སྐོར་ལ་དགོངས་ཚུལ་གླེང་མོལ་གནང་བའི་སྐབས། གང་ཉིད་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ལ་བོད་དོན་སེལ་ཐབས་ཀྱི་དགོངས་བཞེད་དེ་དག་གསལ་བཤད་གནང་བ་དང་འབྲེལ། བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུར་གཙོ་ཆེ་ཤོས་ལྷག་བསམ་རྣམ་དག་དགོས་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཡོ་ཝ་མངའ་སྡེ་དང་དེ་རྗེས་ནིའུ་ཡོག་མངའ་སྡེ་བཅས་ཀྱི་ནང་ལ་མཛད་རིམ་ཁག་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད།